ཁྱེད་རང་རྒན་རབས་རེད། མ་ཧྥུ་ཀ་ནི་ཧྥན་ཚང་དགེ་ཕྲུག་རེད། ཁོས་ཚོགས་པའི་རྒན་རབས་ལ་མངགས་བྱས་འཆམ་མཐུན་ཡོང་བ་བྱས་ཏེ། ང་རང་ཚོ་ཚོགས་པའི་ལུགས་སྲོལ་རེད་པ། ད་འདི་ཁྱེད་རང་གིས་ཁོའི་ངོ་ལ་གཟིགས་མ་གཟིགས་བལྟ་རྒྱུ་རེད། སྲས་སྐུ་ཞབས། ཁྱེད་རང་གི་བཀའ་མོལ་དང་གནང་སྟངས་དེ་ཚོ་ཉམས་དོད་དོད་འགྲོ་གི། ཁྱེད་རང་གསུངས་དང་། ངས་ཁོའི་ངོ་ལ་ལྟ་དགོས་རེད་མ་རེད། ངས་བལྟས་ན། ཁྱེད་རང་གིས་ཐག་པ་དེ་འཐེན་གནང་དགོས་ཀྱི། ཡིན་ནའི་ཆ་རྐྱེན་དགོས་རེད་པ། ཁྱེད་རང་གིས་ཁོ་ལས་ཀ་བསྐུལ་ནས་རྩིས་ཡོད་པས། དོན་དག་འདི་སྟབས་བདེ་པོ་དེ་འདྲ་ཡོད་མ་རེད། གང་ལྟར་ང་ཚོས་དོན་མེད་ལ་རོགས་པ་བྱེད་རྒྱུ་ཡོད་མ་རེད། ཁོས་ང་ཚོར་ཕན་ཞིག་ཐོགས་བཅུག་རེད། ད་ག་རང་རེད། ཡིན་ནའི། ཁོ་ག་རེ་བྱེད་བཅུག་ན་རྩིས་ཡོད། ངས་གསལ་པོ་བཤད་ཐུབ་ཨ་ཡོང་། འདུག་ཟེར་ན། ཁོ་སླེབས་སོང་ན་ཁྱེད་རང་གིས་གསུངས་ན། ག་རེ་བྱེད་བཅུག་ན་རྩིས་ཡོད་ནའི། ཁ་ཐུག་ལ་གསུང་རྐྱང་གནང་ཞིག། ཐུགས་ཁྱད་མི་འདུག། ག་རེ། རང་གི་རྨོ་དེ་མི་སེར་ཁུལ་ལ་བསྡད་མཁན་ཡིན་པ་ཐག་བཅད་བྱས་བཤད་ཐུབ་འདུག་གས། ངས་ཁས་ལེན་ཐུབ་པ། ད་ནི་རྨོ་དེ་ཡང་ཤང་ཤིན་ལམ་ཨང་16་པ་སྤོས་ཤག། དེས་མ་ཚད། ཉིན་ལྟར་ཅི་ཆང་ཇ་ཁང་ལ་འགྲོ་གི། རྨོ་དེ་ཕལ་ཆེར། ཉལ་ཚར་ཞུ། ཡར་ཤོག། རང་གིས་མུ་མཐུད་ལྟོས་ཤིག། གང་ལྟར་མོའི་ནམ་རྒྱུན་གྱི་བྱེད་སྟངས་བྱེད་ལུགས་དང་། མི་སུ་དང་འབྲེལ་བ་བྱེད་ཀྱི་ཡོད་མེད། གནས་ཚུལ་ག་རེ་ཡོད་མེད་དུས་ཐོག་ལ་སྙན་སེང་ཞུ་ག་ཤོག། ཡོང་ང་། ལགས། བྱས་ན་ང་འགྲོ་གི་ཡིན། ཨ་ད། ཁ་བྲལ་ལ། ཡིག་སྐྱེལ་ཚར་བས། སྐྱེལ་ཚར་ལ། ཨོ་ཡ། བྱས་ན་སྲས་སྐུ་ཞབས་ཐུག་བྱུང་ངས། སྲས་སྐུ་ཞབས་དང་ཕྱག་མཛོད་ལགས་གཉིས་ཀ་མཇལ་བྱུང་ང་། ཁོ་གཉིས་ཀྱིས་ག་རེ་གསུངས་འདུག། ཁོ་རང་གཉིས་ཀས་དོ་ཁུར་ཆེན་པོ་ཞེ་དྲག་གནང་གི། ཁྱེད་རང་ལ་ཕྱག་ལས་ཡོད་ན་ཕར་ཕེབས་ན་འགྲིག་གི་རེད་གསུང་གི་འདུག་ག། ངས་ཧ་གོ་སོང་། ཨོ་ཡ། ལགས་སེ། ད་ལྟ་མ་ཧྥུ་ཀང་གིས་ཝང་ཡན་ལུང་དང་འཆམ་ན་བསམ་བྱས་ང་རོགས་པ་བྱེད་རོགས་ཟེར་གི། ད་རེས་ཡན་ལག་རྒྱབ་ཡས་ཀྱི་གོ་སྐབས་བཟང་པོ་ཅིག་རེད། བྱས་ན་ག་འདྲ་གནང་རྩིས་ཡོད། ང་མ་ཧྥུ་ཀང་དང་ཝང་ཡན་ལུང་མཉམ་དུ་ཡན་ལག་བླུག་ཡས་ཀྱི་ཚོང་དེ་རྒྱབ་རྩིས་ཡོད། ཐབས་ཤེས་དེ་ཉེན་ཁ་ཆེན་པོ་རེད་ད། ཡག་པོ་མ་བྱུང་ན་ཕ་རི་ཅོ་མེད་པ་ཚུར་རི་སླེབས་མེད་པ་ཆགས་ཀྱི་རེད། ཞུས་ཙང་། མ་ཧྥུ་ཀང་མགོ་བདེ་པོ་རེད། གལ་སྲིད་ཁོས་དོན་དག་དེ་མཐིལ་རྟོགས་པ་ཡིན་ན། བྱེད་ཁག་པོ་ཆགས་པ་རེད། གལ་སྲིད་ཝང་ཡན་ལུང་གིས་གུང་ཁྲན་ཏང་གི་མི་སྐྱབས་ཡག་ཡིན་པ་ཧ་གོ་ན། འདི་ཁས་ལེན་ནུས་མ་རེད། ལས་ཀ་འདི་བྱེད་དགོས་བྱུང་ན། དཀའ་ངལ་ཆེན་པོ་ཡོད་རེད། ཡིན་ནའི་ད་ལྟ། ང་ཚོས་ཆུ་དང་གློག་ཁ་གཉིས་ཀ་སྟོན་དགོས་ཀྱི། ངས་ཝང་ཡན་ལུང་གི་བསམ་བློའི་ལས་ཀ་བྱེད་དགོས། ཁོ་ལ་རྒྱ་དང་བསམ་བློ་སྟབས་བདེ་པོ་དེ་འདྲ་རེད། ང་ཚོས་སྔོན་གྱི་བསླུ་བྲིད་བྱས་པ་ཡིན་ན། ཁོས་གཅིག་བྱས་ན་ཡ་ཡུ་བྱེད་ཀྱི་རེད། ཡིན་ནའི་སྲས་སྐུ་ཞབས། མ་ཧྥུ་ཀང་གི་ཕ་གིར་བྲེལ་བ་གནང་རྒྱུ་མི་འདུག། རྔ་ལ་དཔག་པའི་འཆམ་བརྒྱབ་རྗེས་དངངས་སྐྲག་གནང་རྒྱུ་ཡོད་མ་རེད། དེ་བས་མངོན་གསལ་དོད་པོ་གནང་ཉན་མ་རེད་ད། གཞན་མ་གཏོགས་བྱ་བ་བཟང་པོ་འབྲས་བུ་ངན་པ་སྨིན་གྱི་རེད། སྲིང་ལགས། ཐབས་ཤེས་འདི་ཉེན་ཁ་ཆེན་པོ་རེད། བློ་ཁ་བྱས་མ་བྱས་ལ་རག་ལས་ཡོད་རེད། གོ་སྐབས་འདི་དམ་འཛིན་བྱས་བྱས། ཉེན་ཁ་དང་རྗེས་མ་སྐྱོན་ག་རེ་ཡོང་ཡོད་མེད་ཚོད་ལྟ་བྱེད་རྩིས་ཡོད། སྲིང་ལགས། ད་དུང་དོན་དག་གལ་ཆེན་པོ་ཞིག་ཡོད། ག་རེ། སྐུ་སྲུང་ཏ་ཤོག་གི་མཛོད་ཁང་ནང་བཅོལ་བཞག་པའི་དངོས་ཟོག་དེ་ང་ཚོ་ངེས་པར་དུ་རག་པ་བྱེད་དགོས་ཀྱི། དེའི་ཆེད་དུ་དམག་ཚོགས་ཨང་51པའི་བློ་མཐུན་མང་པོ་སྐུ་གཤེགས་པ་རེད། རེད་ད། ང་མ་ཧྥུ་ཀང་ཟེར་ཡོད། ཁྱེད་ཚོའི་སྲས་སྐུ་ཞབས་མཇལ་གར་ཡོང་བ་ཡིན། སྐུ་ཞབས་མ་ལགས། ང་ཚོའི་སྦྱིན་བདག་ལགས་ཀྱིས་ཁྱེད་རང་ཞེ་དྲག་སྒུག་བཞུགས། ང་ཡིན་འདོད་ཕེབས་དང་། སྲས་འོ་ཤོ། ཕྱག་མཛོད་ལགས། ཁ་བྲལ་མ་ལགས་ཕེབས། ཡར་ཕེབས་སུ་ཡོད། ལགས། ཁ་བྲལ་མ་ལགས་ཡར་ཕེབས། སྲས་སྐུ་ཞབས། ཕྱག་མཛོད་ལགས། གུས་པས་ཕྱག་འབུལ་ཞུ་ཆོག་པ་ཅིག་ཨོ། ཞའོ་སུས་གསོལ་ཇ་ཞིག་ལགས། ང་དེ་ཤག་གཟུགས་པོ་བདེ་པོ་རང་མི་འདུག་ཡར་ལངས་ཀྱི་མེད་ད། ཕྱག་མཛོད་ལགས། ཁྱེད་རང་བཞེངས་གནང་མ་རེད། གསོལ་ཇ་བྱས་བཞུགས་ཤིག་སྤྲོ་པོ་བྱས་བཞུགས་ཨ། དེ་རིང་གུས་པ་ཆེད་མངགས་འཚམས་འདྲི་ཞུ་གར་བཅར་བ་ཡིན། ཧྥན་ཚང་གིས་ངའི་ངོ་ལ་བལྟས་རྗེས་ང་ཕྱག་རོགས་གནང་ཙང་དངོས་གནས་བཀའ་དྲིན་ཆེན་པོ་ཡིན། ཕྱག་མཛོད་ལགས། འདིར་ལོ་བརྒྱ་ཕྱིན་པའི་དཀར་པོ་ཆིག་ཐུབ་རྐང་གཉིས་ཡོད། འདི་སྐུ་གཟུགས་གསོ་ཡས་ལ་བཞེས་རོགས་གནང་། དེ་ཐང་གའི་རྡོ་སྤུས་དང་ཁྱུང་ཁྱུང་མ་ཁྲ་ཆུ། སྲས་སྐུ་ཞབས་ཀྱིས་ཐུགས་ཕན་གསོས་ན་བཞེས་རོགས་གནང་། ཕྱག་རྟགས་ཆེན་པོ་གང་བྱུང་མ་སོང་། རང་ཡོང་ནས་ཡོང་བ་རེད། དེ་འདྲའི་ཁྱེར་ཡོང་བྱས་ག་རེ་བྱེད་ག་མིའི་བསམ་དོན་སྒྲུབ་རོགས་བྱས་པ་དེ་ཕན་པའི་ལས་ཤིག་རེད་པ། དེ་འདྲའི་ག་པར་ག་པར། འདི་ང་རའི་སེམས་པའི་ཁྱེད་ཡིན། འདི་ཡིན་གཅིག་བཞེས་རོགས། ཁ་གྲག་མ་ལགས་མར་བཞུགས་བྱས་གསུངས་དང་། ཨ་ལགས། སྲས་སྐུ་ཞབས། ཁྱེད་རང་གིས་ང་ཁ་གྲངས་ཁྱོན་ནས་གསུང་མ་གནང་རོགས། ངས་ཁྱེད་རང་གཉིས་ལ་ཕྱག་རོགས་གནང་དང་ཞུ་ཡས་དེ་ང་ཚོ་ཚོགས་པའི་ལུགས་སྲོལ་གཞིར་བཞག་བྱས་པ་ཡིན། ང་ཁྱེད་རང་ལས་ཏོག་ཙམ་རྒན་པ་ཡོད་ཙང་ཁྱེད་རང་ང་ཁ་ཐུག་ཅོག་མ་ལགས་སུ་འབོད་རོགས་གནང་། ཨོ་མ་རེད། མ་ཧྥུ་ཀུན་སུ་འབོད་ན་འགྲིག་པ། དེ་ལུགས་སྲོལ་རེད་པ། རེད་མ་རེད། ཡོང་ང་། ཁྱེད་རང་གིས་དེ་འདྲས་གསུང་གི་ཡོད་ན་ངས་ཁྱེད་རང་ལ་ཅོག་མ་ལགས་སུ་ཞུ་གི་ཡིན་ད། དེ་འདྲས་ག་པར་ག་པར། ཁྱེད་རང་ཐུགས་བདེ་པོ་གནང་ཞིག་ཧོང་ཡོན་ལུང་དོན་དག་འདི་ངས་སྣང་དག་མེད་པ་ཞུས་ཆོག་ལགས་སོ་ལགས་སོ་ལགས་སོ། ཧྥུ་ཀུན། ལགས། སྐུ་ངོ་གི་ཕྱག་བྲིས་ནང་ལ། རྗེས་མ་ཚོགས་པའི་ནང་གི་དོན་དག་ཚང་མ་སྲས་སྐུ་ཞབས་ལ་རྩིས་ཕུལ་གསུང་གི། ལགས་སོ་ལགས་སོ། རང་དོན་དག་ག་རེ་ཡོད་ནའི་སྲས་སྐུ་ཞབས་ལ་ཞུས་ཤིག་ལགས་སོ། རྒད་པོ་ང་བདེ་པོ་རང་མི་འདུག་ཡར་འགྲོ་གི་ཡིན་ད། ཞའོ་ཚེ། ལགས། ང་ཡར་སྐྱེལ་ད། ཕྱག་མཛོད་ལགས། ག་ལེར་ཕེབས་དགོས། ངས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ཁྱེད་རང་གིས་ང་ཚོ་འགོ་འདོན་གཙོ་སྐྱོང་གནང་ན་བསམ་པའི་སྒང་གི་གཟི་རྔམ་སླར་གསོ་ཡོང་རྒྱུ་གཏན་འཁེལ་རེད། དེ་སྔོན་གུས་པས་སྲས་སྐུ་ཞབས་ལ་འབྲེལ་མེད་ཞེ་དྲག་བྱས། ཁྱེད་རང་གིས་ཐུགས་ལ་མ་བཞག་རོགས། ག་པར་ག་པར། ཅོག་མ་ལགས་ཁྱེད་རང་མར་བཞུགས་བྱས་གསུངས་དང་། མཆོད་དང་མཆོད་དང་། ཁ་རྒྱུན་ལ་ཆུ་ཆེ་ཡང་གྲམ་པ་དེ་བཤད་སྲོལ་ཡོད་རེད། ང་རང་ཚོ་ཚང་མ་ནང་ཚགས་རེད་པ། གུས་ལུགས་ཆོ་མེད་པ་དེ་ཚོ་ངས་བལྟས་ན་དེ་འདྲས་གནང་དགོས་ཡ་ཡོད་མ་རེད། ལགས་རེད། ད་ནང་རང་རེད། ཅོག་མ་ལགས། ང་ཚོང་རྒྱག་མཁན་ཅིག་ཁྱི་ལ་ཐུག་རྒྱུ་ཞེ་པོ་རེད། ང་རང་ཚོ་ཕན་ཚུན་ཕ་རོགས་ཚུར་རོགས་རེད། ངས་ཧོང་ཡོན་ལུང་དང་ཁྱེད་རང་གཉིས་འཆམ་པོ་བཟོས་པ་ཡིན་ན་ཁྱེད་རང་གིས་ང་ཕྱག་རོགས་གནང་གི་རེད་པ། རེད་མ་རེད། དེ་དེ་ཡིན་དེ་ཡིན། བཟང་གོང་བཟང་ནས་མ་བྱས་ན་དེ་འདྲས་ཡོང་རེད་པས་ལགས། ཁྱེད་རང་གསུངས་དང་དྲིན་ལན་ག་འདྲས་སེ་འཇལ་དགོས་རེད། གོ་ཐོས་ལ། ཁྱེད་རང་ཚོང་ཟོག་ཡག་པོ་དེ་འདྲས་ཡོད་པ་འདྲ། སྲས་སྐུ་ཞབས། ཁྱེད་རང་གིས་ཁུངས་ལུང་མེད་པའི་སྐད་ཆ་དེ་ཚོ་ཡིད་ཆེས་གནང་ཡོད་པས་ལགས། ཁྱེད་རང་ལ་ཡོད་པའི་དངོས་ཟོག་འདི་གས་ཧྲང་ཧའེ་གཙང་འགྲམ་ལ་གསང་བ་ཁྱེད་མ་རེད་ད། སྲས་སྐུ་ཞབས། ཁྱེད་རང་ལ་ཡང་སྙིང་ག་རེ་དགོས་ཀྱི་ཡོད་མེད་ང་གསུངས་ན་འགྲིག་རེད་པས་ལགས། ཚོང་པ་སོང་ཙང་ཁེ་བཟང་ག་རེ་ཆེ་ཡོད་ནའི་འདི་དགོས་རེད། ད་ལྟ་ཁེ་བཟང་ཆེ་ཤོས་དེ་ཕྱི་ལུགས་ཀྱི་སྨན་དེ་ཡིན་གྱི་རེད། ཨ་ལེ། ཕྱི་ལུགས་སྨན། ང་ཡང་དེ་འདྲས་ཅིག་གོ་ཐོས་བྱུང་། ད་ལྟ་ཅ་ལག་དེ་གོང་ཆེན་པོ་རེད་འདུག་སྲས་སྐུ་ཞབས་ཀྱིས་ཁྲོམ་རའི་གོང་ཚད་མཁྱེན་ཨ་ཡོད། གོང་ཚད་དེ་ས་གནས་ཁག་འདྲ་གི་མི་འདུག་ནན་ཅིང་ཆ་བཞག་ན་ ཨ་སྒོར་10་རེད། ཡིན་ནའི་ཁྲུང་ཆིང་སླེབས་པ་ཡིན་ན་ཨ་སྒོར་15་འཕར་གི། གལ་སྲིད་སུའུ་པེ་གི་དམག་སྡེ་བཞི་པ་བཙོངས་པ་ཡིན་ན་ཨ་སྒོར་20་ཐམ་པ་རེད་ད། ཅོ་མ་ལགས། གལ་སྲིད་ཁྱེད་རང་ཡིན་ན་ག་པར་བཙོང་གནང་ག། ད་བྱས་ན། སྲས་སྐུ་ཞབས་ཀྱི་ཅ་ལག་འདི་སུའུ་པེ་ཡི་དམག་སྡེ་བཞི་པ་བཙོང་གནང་རྩིས་རེད། ངས་ཁྱེད་རང་རྩིས་སྤྲད་ཡོང་དགོས་ཀྱི་མི་འདུག་གས་ལགས། ཅོ་མ་ལགས། བཀའ་མོལ་ལ་དཔང་རྟགས་དགོས་རེད་ད། དམག་སྡེ་བཞི་པ་དང་གུང་ཁྲན་ཏང་བཙོངས་ཟེར་མཁན་དེ་ཁྱེད་རང་རེད་ད། ཚོང་པ་ཡིན་པའི་གཞུག་གུ་ཁེ་བཟང་སུས་མང་གི་སྤྲད་ནས་དེ་བཙོང་གི་རེད་མ་གཏོགས། གུང་ཁྲན་ཏང་དང་གོ་མིན་ཏང་ཟེར་ཡ་བཤད་ཡ་ཡོད་མ་རེད། དངོས་གནས་རྒྱུ་མཚན་འདུག་ག། ཅོ་མ་ལགས། ཐུགས་ཁྲལ་གནང་མ་རེད། ངས་ཁྱེད་རང་ལ་བསྟན་བཤིག་ཞུ་ག་བྱས་པས། སྐད་ཆ་དྲང་པོ་བཤད་ན་ཅ་ལག་འདི་གའི་ཚང་མ་པཱ་ལགས་ཀྱིས་མངགས་གནང་བྱུང་། ག་འདྲ་འདུག། ཨ་ཧ་ལེ། ཡིན་ནའི་ངས་ཅ་ལག་འདི་གའི་སྐུ་ངོ་ཧྥང་ལགས་ལ་དགོས་ཀྱི་ཡོད་པ་ག་པར་ཤེས་རེད། ཅོ་མ་ལགས། གལ་སྲིད་ཁྱེད་རང་ཐུགས་ཡིད་མ་ཆེས་ན་ངས་ལམ་སང་ཕྱག་མཛོད་ལི་ལགས་ལ་གསུང་ཞུས་བྱས། པཱ་ལགས་ཀྱིས་ཕྱག་བྲིས་འདི་བསྟན་རོགས་ཞུ་ཡོང་། ཨ་ནི་ཁྱེད་རང་ཐུགས་བློ་བདེ་ཡོང་གི་རེད། ཨ་ཙི། དེ་འདྲ་གནང་བ་རེད། སྲས་སྐུ་ཞབས་དངོས་གནས་བྱང་ཆུབ་པ་རང་རེད། དེང་སང་ཕྱི་ལུགས་སྨན་གྱི་འགྲོ་ལུགས་འབབ་ཐེངས་དང་གཟིགས་པ་ནང་བཞིན་རེད་ཤག། ཡིན་ནའི་དཀོན་ཟོག་སྡེབ་ཟོག་ཟེར་ཡས་ཅིག་ཡོད་རེད། གཅིག་བྱས་ན་དངོས་ཟོག་འདི་བདག་པོས་ད་ལྟ་གོང་ཚད་འཕར་ཡས་ལ་སྒུག་བསྡད་ཡོད་འགྲོ། ཅོ་མ་ལགས། ཁྱེད་རང་དངོས་གནས་སྤྱང་པོ་ཞེ་དྲག་ཡོད་རེད། གལ་སྲིད་ཁྱེད་རང་གིས་ད་ལྟ་སྨན་འདི་གའི་དངུལ་བཟོ་ཐུབ་ན་ཡག་པོ་ཡོད་རེད། གལ་སྲིད་དུས་ཚོད་ཡོད་པ་ཡིན་ན་ཨ་ནི་གོང་རག་མ་རེད་ད། དུས་ཚོད་ཡོད་ཡས། ཅ་ལག་འདི་དུས་ཚོད་ཡོད་ཡོད་རེད་པས་ལགས། ཡོད་གོ་ཆོག། དཔེར་ན་ཕ་ཉི་ཤིང་ལ་ཆ་བཞག་ན། ཉར་ཚགས་བྱེད་སའི་ཆ་རྐྱེན་ཡག་པོ་ག་ཚོད་ཡིན་ནའི་ཟླ་བ་18་ལས་འཁྱོལ་གྱི་མ་རེད། ཨ་ལེ། ཅོ་མ་ལགས། ད་ལྟ་ཁྱེད་རང་གིས་ཅ་ལག་འདི་གའི་གསེར་ཡིན་ཟེར་ནས་འགྲིག་གི་རེད། ཡིན་ནའི་ལོ་ཕྱེད་ཕྱིན་པ་ཡིན་ན། ངས་བལྟས་ན་ཕལ་ཆེར་གད་སྙིགས་ཆགས་མདོག་ཁ་པོ་རེད་ད། སྲས་སྐུ་ཞབས། ཁྱེད་རང་ལ་དྲང་པོ་ཞུས་པ་ཡིན་ན་ང་དངོས་གནས་ཅ་ལག་དེ་ཚོ་མེད། གལ་སྲིད་ཡོད་ན། ངས་སྐུ་ངོ་ལ་མ་བཙོངས་པར་གཞན་དག་བཙོང་སྲིད་རེད་པས་ལགས། མ་གཞི་ནས། ངའི་དགེ་རྒན་བསྟེན་སའི་ཞུ་ཡིག་འདི། ད་དུང་སྐུ་ངོ་ཧྥང་ལགས་ཕྱག་ལ་ཡོད་རེད་པ། འདུག་ཡིན་ན་སྐུ་ངོ་གིས་ཉི་མ་གཅིག་དགོངས་པ་ཚོམས་བྱས་མཆོད་འབུལ་བྱེད་མི་དགོས་པར་གཤེགས་སྲིད་པ་ནང་བཞིན་ང་འཇིག་རྟེན་ཕ་རོལ་ལ་བཏང་མདོག་ཁ་པོ་རེད། ཅོ་མ་ལགས་ཀྱི་ཞུ་ཡིག་སྐོར་དེ་རྙེད་ཡོད་རེད་བསམ་བསམ་མ་བྱུང་ཨ། ཨ་ཙི། གལ་ཆེན་འདི་འདྲས་རྙེད་ག་པར་ཅིག་རེད་ལགས། ཡོང་ང་། ཅོ་མ་ལགས་ཀྱིས་དངོས་ཟོག་འདི་གའི་པཱ་ལགས་ཀྱིས་མངགས་པ་ཡིན་པ་མཁྱེན་ཚར་བ་རེད། པཱ་ལགས་ཀྱིས་གསུང་གི། གལ་སྲིད་ཁྱེད་རང་གི་དངོས་ཟོག་འདི་གའི་སྒང་ལ་ཅོ་མ་ལགས་ཀྱིས་ཕྱག་རོགས་གནང་བ་ཡིན་ན། དགེ་རྒན་བསྟེན་པའི་ཞུ་ཡིག་འདི་ཁྱེད་རང་ལ་ཕར་ཕུལ་གྱི་ཡིན་གསུང་གི། བྱས་ཙང་ཁྱེད་རང་གིས་ག་འདྲས་སེ་གནང་འདོད་ཡིན་ན། ཨ་ལེ། སྐུ་ངོས་ཧྥང་ལགས་མངགས་གནང་ཡོད་ན། ངས་བྱེད་དགོས་འདུག་གོ། སྲས་སྐུ་ཞབས། བྱས་ན་ཅ་ལག་དེ་ཡོད་མེད་ངས་ཡག་པོ་ཅིག་བལྟས་བཞག་གོ། ངས་ཡིན་གཅིག་འཚོལ་རོགས་ཞུས་ཆོག་ཡོང་འདུག་གས། ཡོང་ང་། བྱས་ན་ངས་ཅོ་མ་ལགས་ཀྱི་ཇ་ལན་སྒུག་བྱས་བསྡད་ཀྱིན་ད། ཡོང་ང་། བྱས་ན། འཆམ་མཐུན་ཡོང་ཡས་དེ་སྲས་སྐུ་ཞབས་ལ་བློས་འགེལ་གྱིན་ད། ཨ་ཙི། དམག་སྤྱི་ཧོང་ལགས། ཛ་དྲག་དེ་འདྲས་བྱས་ང་ཤོག་གསུང་ཡ་ཕྱག་ལས་ག་རེ་ཡོད་ན། ཨ་ཙི། སུང་ལགས། སྐུ་སྲུང་མ་གསོལ་ཇ་སྐྱོངས་ཤིག། ལགས། སུང་ལགས། མ་ཧྥུ་ཁང་གིས་སྲས་སྐུ་ཞབས་ལ་ང་དང་ཐུག་ཡག་གི་ཡི་གེ་ཞིག་བསྐུར་ཤག། ཨ་ལས། མཚོན་ཆ་དོར་བྱས་གྲོགས་པོ་སྒྲིག་འདུག་ཟེར་གི། སྔོན་མའི་གནས་ཚུལ་བཤད་བཤད་མེད་མེད་ཡིན་ཟེར་གི། བདེ་སྐྱིད་ཁོས་ཡང་བསམ་བློ་ག་གཏོང་གི་ཡོད་ན། དམག་སྤྱི་ཧོང་ལགས། ངས་བལྟས་ན་འདི་བྱ་བ་བཟང་པོ་ཅིག་རེད། དེའི་ཐོག་ནས་མ་ཧྥུ་ཀང་གིས་རི་པིན་གྱི་མིས་ཕན་ཐོགས་མེད་པ་དེ་ཤེས་ཀྱི་ཡོད་རེད་ལ། ད་འཛིང་གི་མེད་ཟེར་གྱི་ཡོད་རེད། ད་དུང་ཁོས་ཁྱེད་རང་གི་ཁ་གཏད་གཅོག་མི་འདུག་བསམ་གྱི་ཡོད་རེད་ད། མ་ཧྥུ་ཀང་གིས་ད་ལྟ་འཆམ་མཐུན་བྱེད་འདུག་ཟེར་ཡ་དེ་ག་རེ་བྱེད་རྩིས་ཡིན་ན། ཨོ་ཙི། འདི་གསལ་པོ་རེད་པ། ཁོས་ཁྱེད་རང་ལ་རྩུབ་སྤྱོད་བྱེད་དགོས་བསམ་ནས་བྱེད་ཐུབ་ཡ་ཡོད་མ་རེད། བྱས་ཙང་། འཇམ་བྱས་བཤད་དགོས་བསམ་གྱི་ཡོད་རེད། ཡིན་ནའི་ངས་བལྟས་ན། ཁོའི་རེ་བ་དེ་ཤ་ཁ་ཁ་དང་གྲི་སོ་སོ་བྱས་མ་རེད། སོ་སོའི་དབང་ཆ་སྲུང་ཡག་ཆེད་དུ་རེད། ངས་དབང་ཆ་བེད་སྤྱད་རྗེས་ཁོ་ལངས་རྒྱུ་མེད་པ་བཟོ་ཡོང་། མ་ཧྥུ་ཀ་སི་ཡི་བདེ་སྐྱིད་ཁོས་ཐ་ན་ཤི་ནས་ང་རེད་ཅེས་ངས་འདུག་སེ་ལས་སླ་པོ་ཞིག་ཡོད་རེད་པས། རེད་དེ་དམག་སྤྱི་ཧོང་ལགས། དངངས་སྐྲག་མ་གནང་ཞིག་མ་ཧྥུ་ཀ་སི་ངའི་བདེ་སྐྱིད་དེ་ཁྱི་གྲོད་པ་ཅིག་དང་གཅིག་རེད། མ་གཞི་ད་ལྟ་གནས་སྐབས་ཁོས་གྱོང་ཁྱེར་རྗེས་མཁས་པོ་སྙན་པོ་བྱེད་སྲིད་ཀྱི་རེད། ཡིན་ནའི་རྗེས་མ་ཁྱི་རྒན་འདི་སོ་རྒྱབ་ཡག་གི་ཉེན་ཁ་ཡོད་རེད་ད། ངས་ཁོའི་ཁའི་ནང་སོ་ཚང་མ་བཀོག་ཤག་ཨ་ནི་ཁོ་སོ་རྒྱབ་ཐག་ཆོད་པ་རེད། འདུག་ཟེར་ན། ངས་སྲས་སྐུ་ཞབས་གསུམ་ཞུ་དགོས། ང་རང་ཚོ་ལྷོད་ལྷོད་བྱས་འཆར་གཞི་ཡག་པོ་ཞིག་བཟོས་གནང་དང་། ཁྱེད་རང་བྱས་ན་ག་འདྲ་འདུག་ཡོང་ང་། སྲས་སྐུ་ཞབས་གྲོགས་པོ་ཡག་པོ་ཅིག་རེད་ལ། ཐབས་ཇུས་མཁས་པའི་གྲོགས་པོ་བཟང་པོ་ཅིག་རེད། དེ་ཤག་ཁོང་གིས་ཕྱག་རོགས་མ་གནང་ན་དོན་དག་འགྲུབ་ཡག་ཁག་པོ་རེད། མ་ཧྥུ་ཀ་དང་འཆམ་མ་འཆམ་སྲས་སྐུ་ཞབས་ཚུར་བསྟེན་རྒྱུ་རེད། དམག་སྤྱི་ཧོང་ལགས་ཀྱི་བཀའ་མོལ་དེ་ཡག་པོ་གསུངས་སོང་ང་། ཧ། འདུག་ཟེར་ན། ངས་སྲས་སྐུ་ཞབས་དང་འཛོམས་དུས་བཟོ་ག་ཕྱིན་དགོས། དུས་ཚོད་གཏན་འཁེལ་སོང་ན་ཁྱེད་རང་ལ་སྙན་སེང་ཞུ་ཆོག་ཡོང་ང་། ཁྱེད་རང་གིས་ལན་སྒུག་བསྡད་ཡིན། 喂，我是于曼丽ཡིན། ཨ་ཙི། སྲས་མོ་ཞིང་ལགས། བཀའ་སློབ་ག་རེ་གནང་ཡ་ཡོད་ན་ལ་གསུངས་དང་། རང་དེ་གའི་བཞག་པའི་དངོས་ཟོག་ལ་ཁ་གྲངས་མང་ལགས་ཡོང་། ཨོ་གསུང་གི་གསུང་གི། ཁ་གྲངས་མང་ལགས་ཀྱི་ཅ་ལག་དེ་གས་ཁྱེད་རང་ལ་མ་གཏོགས་མ་སྤྲོད་ཨ་གསུང་གི་འདུག་ག་བྱས་ན་འགྲིག་ཤག་ཧོ་རེད། རང་དེ་གའི་ཅ་ལག་དེ་གའི་སྤྱོད་པ་གཞན་དག་གིས་ཤེས་ཀྱི་རེད། ཨོ་ཧ་གོ་མཁན་ཡོད་མ་རེད། ང་གཅིག་པོ་གིས་མ་གཏོགས་ཧ་གོ་གི་མ་རེད། ཁ་གྲངས་མང་ལགས་ཀྱི་དོན་དག་དེ་སུ་གཅིག་མ་ཤོད་ཨ་གསུང་གི། ངས་གསང་བ་དམ་སྲུང་བྱས་བསྡད་ཡོད། ཡིན་ནའི་སྲས་མོ་ཞིག་ལ་ངས་ཁྱེད་རང་ལ་ཅིག་ཞུ་ཡག་ཡོད། ལས་ཀ་དེ་ཡག་སེ་གས་མ་རེད་ད། སྡུག་མིན་ན་སྲོག་ཤོར་ཡག་གི་ཉེན་ཁ་ཆེན་པོ་ཡོད་རེད་ད། སེམས་ཁྲལ་མ་བྱེད། གང་ལྟར་ངའི་ཁར་ཉན་པའི་ཞུ་གོ། རང་གྱོང་བཏང་སྲིད་མ་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ངས་བཀའ་ཞིག་ཞུས་ཆོག་ཡིན་ནའི་སྲས་མོ་ཞུས་ལ། དེ་ཅ་ལག་ཆ་ཚང་མི་འདུག་དངོས་ཟོག་དབོར་མཁན་གྱིས་ད་དུང་སྨན་རྫས་ཁག་ཅིག་འདུག་ཟེར་གི། སྐབས་དེ་དུས་མོ་ཊའི་ནང་མ་བཅུག་བྱས་ཉིན་ཤས་སོང་ཐེངས་གཅིག་དབོར་བྱས་ལྷག་མ་ཚང་མ་དབོར་གི་ཟེར་གི་འདུག་ག་བྱས་ན་ད་དུང་ལྷག་མ་ག་ཚོད་འདུག་ཕལ་ཆེར་སུམ་ཆ་གཅིག་ཙམ་ཞིག་མེད་འགྲོ། བྱས་ན་ལྷག་མ་དེ་ག་ཚུར་དབོར་ཚར་སོང་ན་རང་ངས་ཡིད་ཆེས་ངང་ནས་བྱེད་ཨ། ཨོ་ངས་ཁྱེད་རང་ལ་ཞལ་པར་ཕུལ་ཆོག་དོན་དག་འདི་ཁྱེད་རང་གིས་ང་བློས་འགེལ་གནང་ཞིག་ངས། ཡོང་ང་ཡོང་ང་། ཞུ་གོ་ཞུ་གོ། སྲས་མོ་ཞུ་ལ། ཞུ་གོ་ཞུ་གོ། 随喜花瓶。 མཛེས་པོ་འདུག་ག་ཁྱེད་རང་ལས་གཞན་ཉིན་མ་ཞིག་ཝེ། དངོས་ཟོག་ལ་གཟིགས་ཚར་རེད། བལྟས་ཚར། སྐྱོན་མི་འདུག་བྱས་ན། ཕྱག་དངུལ་གྲ་སྒྲིག་གྲུབ་ཚར་སོང་ངས། དངུལ་ཐུགས་ཁྲལ་ག་རེ་འདུག་ཡིན་ནའི། འགྱུར་ལྡན་གྲ་སྒྲིག་བྱས་ཚར། ཧ། ཏག་ཏག་རང་བསྡད་མ་སོང་། ཅ་ལག་ལ་གཟིགས་གྲུབ་ན། དངུལ་སྤྲད་བྱས་མ་རེད་ཨ། ཁ་གྲངས་མ་ལགས། ངས་ཤེས་གསལ་ལ། ཁྱེད་རང་གིས་དངོས་ཟོག་ཆ་ཚང་སྐྱེལ་གནང་མི་འདུག་ཨ། ཨ་ཙི། ཧ། ཁྱེད་རང་ཐུགས་ཁྲལ་མ་གནང་ཞིག་ངས་ཁོང་ཚོ་དངོས་ཟོག་ལྷག་མ་དེ་གས་མགྱོགས་པོ་ཚུར་དབོར་ཤོག་ཟེར་ལབ་ཆོག་ཝེ། ཁྱེད་རང་གིས་ངའི་ངོ་ལ་གཟིགས་བྱས་དངུལ་འདི་ཚུར་སྤྲད་ན་འགྲིག་རེད་པས། དེ་ལས་ཁྱེད་རང་དྲན་རྒྱུ་དགོས་པ་ཞིག་རང་མ་གནང་། ང་མགོ་སྐོར་གཏོང་ཐུབ་མ་རེད་ད། ཡོང་ང་། བྱས་ན་ངས་ན་འགྱུར་ལྡན་སྤྲད་གནང་ལ། ཡོང་འདུག་གས། བྱས་རྗེས་ཤིག་སྐྱོན་དང་། ཡོད་ཤག་དངུལ་དེ་འདྲ་ཅིག་ལ་ད་ཡིད་ཆེས་ཡོད་དེ་ཡོད། ཁ་གྲངས་མ་ལགས། ད་རེས་ཡང་ཁ་སང་ནང་བཞིན་བསམ་ཡུལ་ལས་འདས་པའི་གནས་ཚུལ་ལྷག་མ་རེད་པ། ལྷག་མ་རེད། སྣང་དག་ཡོད་མ་རེད། ཐུགས་ཁྲལ་མ་གནང་ཞིག་དྲན་སྟབས་ཡ། འོ་རེད། ངས་ཁྱེད་རང་ལ་དངུལ་འཛིན་སྐོར་ཞུ་ཡ་བརྗེད་ཤག་ངས་བརྟག་དཔྱད་བྱས་ཚར། ངའི་རྩིས་ཁྲའི་སྒང་དངུལ་ཚང་མ། ནན་ཅིང་སྲིད་གཞུང་གི་ཚུན་ཡོན་ཁང་རྩིས་ཁྲའི་སྒང་ཕར་བསྒྱུར་ཤག་འདི་དངོས་གནས་ ཡ་མཚན་རེད་ཤག་ཡིན་གྱི་མ་རེད། ཚུན་ཡན་ཁ་ཡི་བློ་ཁོག་ཆེ་སེ་བྱུང་ང་། དེ་གཟིགས་ཚང་སྒོ་འགྲམ་ལ་བརླག་མཁན་འཕག་འཚག་མ་རེད་པས། རྗེས་ལ་ཡང་ཁྲི་20་དེ་ངའི་རྩིས་ཁྲའི་ནང་བསླེབས་ཤག་ངས་འགྲིམ་འགྲུལ་དངུལ་ཁང་ལ་གྱོང་གུན་ཁ་གསབ་བྱེད་རྒྱུའི་རེ་བ་བཏོན་ཚར། དངུལ་འཛིན་རྫུན་མའི་ཧ་མ་གོ་བ་ད་དུང་དངུལ་ཁང་རེ་འཛུགས་ག་བྱེད། གལ་སྲིད་ཁོང་ཚོས་ཡ་མ་བྱས་ན། ངས་ཁོང་ཚོ་ཞུ་གཏུག་རྒྱག་གི་རེད། རྨོ་ལགས། གསར་ཤོག་སྔར་ནས་འདི་སྲས་སྐུ་ཞབས་ཕུལ་རོགས། བུ་མོ། ལས་ཚར་སོང་ང་། བཞེས་ཐུག་དེ་མཆོད་དང་། རྨོ་གིས་བཞེས་ཐུག་ནང་ལ་ཅི་ནི་རྒྱབ་ཡིན། ད་ཅི་ན་རྨོ་ལགས། རྨོ་ལགས་ཁྱེད་རང་སྐུ་ངལ་གསོས་ན། ད་ལྟ་ང་ཚོ་གནད་དོན་ཆེན་པོ་འཕྲད་ཤག་སྨན་ཉོ་ཡ་དང་ཡང་ལ་རྒྱབ་ཡ་ཐད་ལ་འགྲོ་སོང་ཆེན་པོ་ཞེ་དྲག་བཏང་དགོས་ཅིག་རེད། ད་ལྟ་ང་ཚོའི་མ་དངུལ་འདང་ཡ་མི་འདུག་ག་ཚོད་ཆད་འདུག་སྨན་ཉོ་ཡ་དང་ཡང་ལ་རྒྱབ་ཡ་གི་དོན་དག་དེ་གཉིས་ནང་ནས་གཅིག་ལས་སྒྲུབ་ཐུབ་ཡ་མི་འདུག་ཡིན་ནའི་དོན་དག་དེ་གཉིས་གལ་ཆེན་པོ་རེད་ལ། ཕ་ཡུལ་ལས་སྨན་དཀོན་པོ་རེད། ང་ཚོའི་ཐང་འདབས་སྨན་ཁང་ལ་གོ་དན་དང་ཨ་རག་དཀར་པོའི་ཁྲག་དཀར་ཡག་དང་གཉན་ཁ་བཅག་ཡག་ཡོད་རེད། ཡིན་ནའི་སྣ་ཁུག་ལ་ན་ཚ་བཏང་ཡག་རེད། སྲས་སྐུ་ཞབས། ངས་བལྟས་ན། ད་ལྟ་ང་ཚོའི་གནས་བབ་ཕ་ཡུལ་ལ་སྙན་སེང་ཞུ་དགོས་ཀྱི། ཨོ། ངས་གློག་འཕྲིན་བཏང་མེད། མགྱོགས་པོ་འཕྲིན་འབྱོར་སེམས་མེད། ཞེ་དྲག་སི་ག་རེ། ཞེ་དྲག་སི། ཞེ་དྲག་སི་ག་རེ། ཞེ་དྲག་ག་ཚོད་རེད། ཨ་ཙི། རྨོ་ལགས་ཕེབས་པས། ཕྱག་དཔེ་གནང་བྱུང་ང་། སྐུ་ལས་ཁག་ཡོད་འགྲོ། ཡར་བཞུགས་དང་། མེད་མེད། ཡུན་ཡུན་གྱིས་མགྱོགས་སུ་ཕར་ལོག་ཤོག་གསུང་གི། འོ་རེད། འདི་ཡུན་ཡུན་གྱིས་ཁྱེད་རང་ཕུལ་གསུང་གི། ཡོང་ང་། ཉི་མ་གཉིས་རྗེས་ལ་ཅ་ལག་དེ་སྐྱེལ་ག་ཕེབས་རོགས་གནང་། ཨ། ཉི་མ་གཉིས་རྗེས་ལ་རེད་པ། ངས་ཧ་གོ་སོང་། བྱས་ན་ང་འགྲོ་གི་ཡིན་ད། ཨོ་ཕེབས་ཨ། རྨོ་ལགས་ཕེབས་ཨ། ག་རེ་གནང་སོང་། ཨོ། ཁྱེད་ཆད་མ་སོང་། ཨ་ལེ། ཁྱད་མི་འདུག་ཕ་ཡུལ་ནས་ག་རེ་གསུངས་འདུག་ཨོ། ནང་ལ་དཀའ་ངལ་ཡོད་ཙང་། ལམ་སང་དངུལ་གྲབས་གསོག་བྱེད་ཐུབ་མི་འདུག་གསུང་གི། ད་བྱས་ན་ང་རང་ཚོས་ཐབས་ཤེས་གཏང་དགོས་ཞིག་རེད། ཡིན་ནའི་དངུལ་དེ་གས་ག་འདྲའི་ཐབས་ཤེས་གཏང་དགོས་རེད། ངས་དེ་སྔའི་མ་དངུལ་ཚང་མ་རྒྱལ་གཅེས་མི་སྣའི་ཁྲོད་ནས་ཞལ་འདེབས་ཕུལ་བྱས་བྱུང་བ་ཤ་སྟག་རེད། ད་ལྟ་ཁོ་ཚོ་སོ་སོའི་འཚོ་གནས་ཁག་པོ་ཞེ་དྲག་ཆགས་བསྡད་ཡོད་ཙང་། དངུལ་བཏོན་བྱས་ང་ཚོར་རྒྱབ་སྐྱོར་བྱེད་དགོས་བསམ་ནས་སེམས་ལ་བསམ་པས་མ་གཏོགས་རྒྱུ་དངོས་པོ་སྟོན་ཡག་ཡོད་མ་རེད། བྱས་ན་ངས་དངུལ་འདི་གའི་སྲིད་སྒྲུབ་ཁང་ནས་ཐབས་ཤེས་བཏང་དགོས། ཡང་མེད་ན་མ་རྐང་ལམ་ལུགས་ལག་ལེན་བསྟར་རྒྱུ་རེད། མ་རྐང་བཙོངས་རྗེས་དངུལ་གསོག་རྒྱུ་རེད། མ་རེད། ངས་བལྟས་ན་བསམ་བློ་ཡག་པོ་ཞིག་བཏང་དགོས་ཀྱི། ད་ལྟ་སྲིད་སྒྲུབ་སྤྲོ་སྐྱིད་ཁང་གིས་ཧྥན་ཚང་གི་འགྲོ་སོང་གཙོ་བོ་འགན་སྲུང་བྱེད་ཀྱི་ཡོད་རེད། གལ་སྲིད་དེ་བཙོངས་པ་ཡིན་ན་ཧྥན་ཚང་གིས་མོས་མཐུན་བྱེད་ཀྱི་རེད་པས། བྱས་ན་ལྟ་གི་ལྟ་གི་བྱེད་རྒྱུ་རེད། ཡ་ཡིན་ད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 ། དེ་ང་ཚོ་ཤ་ཡིན་ད་ང་ཚོ་ཤ་ཡིན་ད། གསལ་པོ་ཤོད། ཆང་འཛིན་ལགས། མ་སང་། དེ་ཤག་དེ་ཚོང་གི་རེད། སྲིད་ད་རྒྱུན་ལྡན་ནང་བཞིན་རེད། ལྷག་པར་དུ་དེ་ཤག་ཚོང་ཡག་པོ་ཞེ་དྲག་འདུག་ཚང་མས་སྔོན་སྲིད་སྒྲུབ་ཁང་སྐྱེལ་ཡག་ཡོང་གི་འདུག་ཨ་ཁུ་མ་ལགས། ཁྱེད་རང་ཐེགས། ཨོ་ལགས་ཐེགས། ལྷན་རྒྱས་སྐུ་ཁམས་བཟང་། སྐུ་ཁམས་བཟང་། སྐུ་ཚེ་ལྷོད་ལྷོད་བྱེད་གནང་། སྲས་སྐུ་ཞབས། དེ་རིང་ཁྱེད་རང་གིས་ང་དེ་གསུང་གནང་རྗེས། ཏན་ཏན་གསུང་ཁག་པོ་ཡོད་པའི་བཀའ་མོལ་ཅིག་ཡོད་ཀྱི་རེད་ད་ལགས། ཨ་ཁུ་ལགས། མི་རྒན་པ་ཟེར་དེ་དངོས་གནས་འདྲ་ས་མི་འདུག་ག་ང་ཁྱེད་རང་ལ་དོན་དག་ཞུ་ཡག་ཡོད། ད་ལྟ་མི་གཞན་དག་མི་འདུག་བ། ཁྱེད་རང་གསུངས་དང་། ང་སྲིད་སྒྲུབ་ཁང་གི་མ་རྐང་བཙོངས་རྗེས་དངུལ་ཏོག་ཙམ་དགོས་ཀྱི། མ་རྐང་བཙོངས་ན་སྲིད་སྒྲུབ་ཁང་བཙོངས་པ་དང་ཆ་རེད་པ། སྲས་སྐུ་ཞབས། སྲས་སྐུ་ཞབས། མ་གཞི་ང་ཧྥན་ཚང་གི་མི་མ་རེད། ཡིན་ནའི་ཧྥན་ཚང་གི་དར་རྒུད་ང་ལི་མོ་ལིན་གྱིས་གསལ་གསལ་ཐིང་ཐིང་ཤེས་ཀྱི་ཡོད། སྔོན་མ་ཧྥན་ཚང་དར་རྒྱས་ཆེ་བའི་སྐབས་ལ་ཚོང་ཁང་བཅུ་གྲངས་བཙུགས་ཡོད་རེད། ཡིན་ནའི་ད་ལྟ་ཁ་ཞེ་ལས་མེད་པ། ཧྥན་ཚང་གོང་འོག་གི་མི་བཅུ་གྲངས་ཁ་ཤས་ལྟོ་ཟ་བ་རེད། ཕྱི་ནང་གི་འགྲོ་སོང་ཚང་མ་ཁྲོམ་ར་འདི་གར་བརྟེན་རྒྱུ་རེད་ད། ད་ལྟ་ཚོང་དྲག་ཤོས་སྲིད་སྒྲུབ་ཁང་རེད། རྟག་པར་ཡོང་འབབ་བསྡུ་ཡག་ཡོད་རེད། ཨ་ཁུ་ལགས། ངས་སྲིད་སྒྲུབ་ཁང་གི་མ་དངུལ་བཙོངས་རྗེས། དངུལ་གྲབས་གསོག་བྱས་ནས་ལུགས་མཐུན་གྱི་ཚོང་རྒྱག་དགོས་བསམ་གི། ལུགས་མཐུན་གྱི་ཚོང་། སྲས་སྐུ་ཞབས། དེང་སང་ལུགས་མཐུན་གྱི་ཚོང་ལ་ཁེ་བཟང་ག་རེ་ཡོད་རེད། ཁྱེད་རང་གི་ཚོང་བཀའ་མོལ་གནང་སའི་ཅི་བྱ་བྱ་ངར་ཇི་སྲིད་དང་། གཏམ་རྒྱུད་ལ་རྩིས་རྒྱབ་དུས་རྐུབ་རྡེབ་ཅེས་བཏང་སོ་མི་འདུག་ག་ད་ལྟ་དུས་བབ་ཟང་ཟིང་འདི་འདྲའི་སྐབས་ལ་ཤོ་སྦག་རྒྱན་འཛུགས་བྱེད་ཡ་དེ་དངོས་གནས་ཁེ་བཟང་ཆེ་ཤོས་རེད་ཤག་ཨོ། ཨ་ཁུ་ལགས། དྲང་པོ་ཤོད་ན། ངས་མིའི་ལམ་ཁ་རྙིང་པར་འགྲོ་འདོད་མི་འདུག་ངས་སྲིད་སྒྲུབ་ཁང་གི་མ་དངུལ་བཙོངས་རྗེས་དངུལ་གྲབས་གསོག་བྱེད་ཡག་དེ། ང་ཚོ་ཧྥན་ཚང་གི་སྲོལ་རྒྱུན་ལ་འགྱུར་བ་གཏང་ཡག་ཆེད་དུ་ཡིན། ཞུས་ཙང་བཤད། ཡིན་ནའི། འདི་དོན་དག་ཆེན་པོ་སོང་ཙང་། ངས་འདུག་ཐག་བཅད་ན་ཡོང་ཡག་ཡོད་མ་རེད། ཁྱེད་རང་ནི་ཧྥན་ཚང་གི་སྦྱིན་བདག་རེད། ཧྥན་ཚང་གི་དངུལ་ཁྱེད་རང་གིས་སྒྲུབ་པ། ཡིན་ནའི་ཁྱེད་རང་གིས་མ་རྐང་བཙོངས་ན་ཨ་ནི་སྐུ་ངོ་གིས་མོས་མཐུན་གནང་གི་རེད་པས། སྐུ་ངོ་གིས་ཧྥན་ཚང་གི་ཁྱིམ་གཞིས་ང་རྩིས་སྤྲད་གནང་ཙང་། ངས་ཁོང་གི་རེ་བ་ཆུད་ཟོས་བཏང་ན་ག་འགྲིག་ཟེར། ཨ་ཁུ་ལགས། བྱས་ན་ཁྱེད་རང་ག་འདྲ་གནང་ག་ང་ཨའོ་མན་ལ་སྐུ་ངོ་མཇལ་གར་འགྲོ་མཁན་ཡིན། ག་འདྲས་བྱེད་མ་བྱེད་དེ། ང་ཚོགས་ལས་སུ་མི་མཁྱེན་གི་རེད། ཝེ། ང་ཧྥན་ཡུན་ཧུང་ཡིན། ཁྱེད་རང་སུ་འཚོལ་གནང་ག་ང་མ་ཧྥུ་ཀན་ཡིན། སྲས་སྐུ་ཞབས། ཁྱེད་རང་གིས་སྒོ་སྲུང་ཡས་ཀྱི་ཅ་ལག་ང་ཏོག་ཙམ་རག་བྱུང་། ཁྱེད་རང་ཅ་ལག་ལ་གཟིགས་གནང་གི། ཡོང་ང་ཅོ་མ་ལགས། ངས་དངུལ་ཕར་ཅིག་བསྟན་འགྲིག་གི་རེད་པས། འགྲིག་དང་འགྲིག་ཡིན་ནའི་འགྲོ་སྟངས་བྱས་ན་སྔོན་ལ་རྒྱུ་དེ་འདྲས། དེ་ནས་སེལ་དགོས་རེད། ཨོ། དེ་སྐྱོན་ཟེར་མི་འདུག་ཅོ་མ་ལགས། ཁྱེད་རང་གིས་གསེར་འབྲུག་ཁང་ལ་དཔེ་དེ་སྐྱེལ་ག་ཞིག་བཏང་རོགས་གནང་། ངས་རྒྱུ་རྟེན་དེ་ཕར་བསྐུར་ཆོག་གལ་སྲིད་ཉུང་དྲགས་འདུག་ན་དགོངས་འགལ་མེད་པ་བྱེད། ཡོང་ང་། ངས་ལམ་སང་བཀོད་སྒྲིག་བྱས་ཆོག་བྱས་ན་ང་སྒུག་བསྡད་ཀྱི་ཡིན་ད། འདུག་སེ་བསྡད་ཀྱི་ཡིན་ད། ཐུགས་རྗེ་གནང་། ཝེ། ཝེ། སོ་ཁྱེད་རང་སླེབས་སོང་ངས། སླེབས་མ་སོང་། ཡག་པོ་བྱས་ལྟོས་ལ། གནས་ཚུལ་འདུག་ན་ལམ་སང་སྙན་སེང་ཞུ་བ་ཤོག་ཁོས་ཀྲང་མ་ལགས་ཟེར་གྲོངས་གྱུར་པ། ད་དུང་ཐོ་ཨ་སི་ཟེར་མཁན་དེ་གནས་ཚུལ་ག་རེ་འདུག་ནས་ལན་རྒྱག་ག་ཤོག་ཡོང་ང་། ད་རྒྱུགས། ཞེ་དྲག་སི་ཡེ། ཞེ་དྲག་སི་ཡེ། ཨ་སེ། ལགས། འདུག་སེ་ལྟ་དུས། རང་ཚོང་གྲ་མ་འདུག་དེ་ཚོ་ཚང་མ་ཁྱེད་རང་བཀའ་དྲིན་རེད། གསོལ་ཇ་དང་། གསོལ་ཇ་དེ་དངོས་གནས་སྤྲོ་པོ་ཅིག་འདུག་ལ། ལགས། ཨ་སེ། ལགས། སྨན་དེ་ཡས་ཚང་མ་ཁྱེར་སོང་ངས། ཁྱེར་སོང་། ཨོ་མ་རེད། ད་དུང་ཁ་ཅིག་ཁྱེར་མ་སོང་། ཐེར་ཀའི་ནང་ལ་ཆུང་ཡ་མི་འདུག་ཐེར་ཀ་དང་ཡིན་དེ། ཕར་ཚུར་དབོར་བ་དུས་ཚོད་ཞེ་དྲག་འགོར་གི་ཟེར་གི། ཡིན་ནའི་སང་ཉིན་ཅ་ལག་ལྷག་མ་དེ་གས་ཕར་དབོར་རྒྱུ་བྱས་པ་ཡིན། ལྷག་མ་དེ་གས་དབོར་མ་རེད། ཨ་ལས་རང་དེ་ཉོ་ད། ཡིན་ནའི། རང་གིས་དོགས་ཟོན་བྱས་བྱས། གནས་ཚུལ་མེད་པ་བྱེད་ཤོག་གལ་སྲིད་གནས་ཚུལ་ལྷག་པ་ཡིན་ན། རྙོག་དྲ་སེལ་ཡོང་ང་། ཁྱེད་རང་ཐུགས་བདེ་པོ་གནང་། ཁ་གྲག་མ་ལགས། ཅ་ལག་དེ་གས་ཉར་བསྡད་བཞག་བྱས། ཉི་མ་གཅིག་གཉིས་མ་རེད་པ་ལགས། ཅོ་ཧོང་ལགས་ཡར་ཕེབས་དང་། ཡ། ཡར་ཕེབས་དང་། ཨ་ཙི། ཉ་ཞིབ་ཅིག་གསོས་འདུག་ཨ། དངོས་གནས་ཡག་པོ་འདུག་ཉ་དེ་ཚོ་ཕྱག་མཛོད་ལགས་ཀྱིས་ལོ་མང་དང་དོད་བྱས་གསོས་གནང་བ་རེད། ཨོ། ཁོང་གིས་ཡག་པོ་གསོས་ཤག་ངའི་ཉ་དེ་ཚོ་ཁྱོན་ནས་གསོ་ཐུབ་ཀྱི་མི་འདུག་ལགས་རེད། རྦད་དེ་ཤི་འགྲོ་གི། ཁོང་ལ་ཅིག་ལབ་རོགས་ཞུ་གི། རེད་པ་ལགས། རེད། ཕྱག་མཛོད་ལགས། ཐག་རིང་ཐལ་སོང་། དགུང་ལོ་མཐོ་པོ་དེ་འདྲས་སྐུ་གཟུགས་ཀྱི་ཨར་ཏིང་གི་རེད་པས་ལོ། སྐབས་རེ་རྒན་གོག་ཟེར་དེ་སྤུ་གུ་ནང་བཞིན་རེད་ཤག་ག་ཚོད་བཀག་ནའི་བཀག་ཐུབ་ཀྱི་མི་འདུག་ག་ཨ་ལས་བཞུགས་དང་། ཨོ་ལགས་སོ་ལགས་སོ། སྲས་སྐུ་ཞབས། ང་བསུ་ག་ཕེབས་རྗེས་གསོལ་ཇ་མཆོད་ཡག་ཅིག་དགོས་ཨ་ཡིན། ད་རེས་ཁྱེད་རང་གདན་འདྲེན་ཞུས་བྱས་ཅོ་ལགས་དང་མ་ཧྥུ་ཀང་གི་གནས་ཚུལ་ཅིག་བཀའ་འདྲི་ཞུ་དགོས་བསམ་བསྡད་ཡོད། མ་ཧྥུ་ཀང་ལྟས་ངན་ཁོ་ལས་སླ་པོ་མ་བཞག་ཐག་ཆོད་ཡིན། ཁྱེད་རང་གིས་ནོར་གནང་སོང་། ནོར་སོང་། ག་འདྲས། རང་གིས་དཔེ་ཆ་ཁྱེར་བྱས། སི་ཁྲོན་སྤྲོ་སྐྱིད་ཁང་གི་སྲས་སྐུ་ཞབས་སྐྱོན་ཤོག་ལགས་སོ། ཨོ། ཡིན་ནའི་སྲས་སྐུ་ཞབས་བཞུགས་མེད་པ་ཡིན་ན། ཨེ་ནི་སི་ཁྲོན་ཁང་གི་འགན་འཁྱེར་མཁན་བཙལ་བྱས། སྲས་སྐུ་ཞབས་ལམ་སང་ལེན་ག་ཤོག་ཞུས་ལོ། སེམས་ཞོག་ཨ། ཡིན་གཅིག་འབྱོར་ལན་འཁྱེར་ཤོག་ཨ། ངས་ཤེས། ཅ་ལག་སྲས་སྐུ་ཞབས་ལ་ཕུལ། ཅ་ལག་འབྱོར་བའི་ལན་དེ་ཁྱེད་རང་ལ་ཕུལ་རྒྱུ་རེད། རེད་པ་ལགས། དོན་དག་གྲུབ་ཚར་སོང་ན་ལམ་སང་ལོག་ཤོག་སེམས་ཞོག་ཤིག་མིས་མཐོང་བྱས་རྗེས་འདེད་བཏང་ཡོང་ང་། ངས་གནས་ཚུལ་མེད་པའི་ཁས་ལེན་བྱ། བྱས་ན། འདི། ཡ། ཨ་ལས་འདི་གས་ཕྱིས་ཅི་གཏོང་ཤོག་ཐག་བཅད་ནས། ག་རེ་རེད་གོ། དོན་དག་འདིའི་ཐོག་ནས་ངས་བལྟས་ན་ཅོ་ལགས་ཁྱེད་རང་མིག་རྒྱང་རིང་པོ་ཞེ་དྲག་མི་འདུག་ལགས། བྱས་ན་ཁྱེད་རང་གིས་ཅིག་གསུངས་དང་། ངས་ཉན་ཆོག་ད་ལྟ་མི་བསླུ་ཡག་གི་ཚོང་སྐྱོན་གྱི་ཡོད་མ་རེད་པས་ལགས། རེད། ངས་ལས་ཀ་གཞན་དག་ལ་ཇུས་གཏོགས་བྱེད་ཀྱི་མེད། སྐོར་སྲུང་ལྟ་ཤོག་དོན་དག་ཡིན་ནའི་སྐུ་ལྕམ་ཨ་ཞང་ལ་རྩིས་སྤྲད་བཞག་ཡོད། ད་བྱས་ན་ཅོ་ལགས་ཁྱེད་རང་ཕྱུག་པོ་ཆགས་ཡོད་ཀྱི་རེད། ཧ་ཧ་ཟི། ཕྱུག་པོ་ད་ག་ཞིག་མ་གཏོགས་མ་གོམས་ཟི་འདུག་ཅོ་ལགས། གུས་པའི་བསམ་པར་ལས་ཀ་ག་རེ་བྱས་ནས་ཕྱུག་པོ་ཆགས་ཡག་གི་གོ་སྐབས་ཅིག་ཡོད་རེད། མི་ཁ་ཤས་ཕྱུག་པོ་ཆགས་ཀྱི་རེད། ཡིན་ནའི་མི་ཁ་ཤས་ སྐྱོ་བོ། རང་ངོས་བདེ་གི་རེད་ད། འདི་ཁྱེད་རང་གིས་མཁྱེན་པ་གནང་དགོས་རེད། བྱས་ན་ང་ཕྱུག་པོ་ཆགས་འདུག་གས་ལ། ཅོ་ལགས་ཁྱེད་རང་ཕྱུག་པོ་ཆགས་འདོད་ཡིན་ན། སྟོབས་ཤུགས་གཞན་དག་འཚོལ་དགོས་རེད། སྟོབས་ཤུགས། སྟོབས་ཤུགས་ག་རེ། མི་ཟེར་མཁན་འདི་ནུས་པ་ཚད་གཞི་ཡོད་རེད། གལ་སྲིད་ཁྱེད་རང་དངོས་གནས་ཕྱུག་པོ་ཆགས་འདོད་ཡོད་ན། སྟོབས་ཤུགས་གཞན་དག་འཚོལ་དགོས་རེད། གཞན་མ་གཏོགས་དོན་དག་དེ་ཚོ་སྒྲུབ་ཁག་པོ་ཞེ་དྲག་ཡོད་རེད། ད་ལྟ་ཁྱེད་རང་གི་གནད་དོན་དེ་ཚོ་ངས་བལྟས་ན་མ་ཧྥུ་ཀན་ལ་བརྟེན་དགོས་རེད། མ་ཧྥུ་ཀན། ཁོ་ཡང་ན་ང་ཚོ་རིག་གོ་རེད། ངས་ཁོའི་སྟོབས་ཤུགས་བརྟེན་བྱས་གཡུག་བཞག་ན། ཞུས་ཙང་། ཁྱེད་རང་གིས་ཁོ་རིག་གི་ཡིན་ན་རེ་ཐག་ཆོད་པ་རེད། ཅོ་ལགས་ཁྱེད་རང་གིས་གོ་སྐབས་དེ་བེད་སྤྱད་དགོས་རེད། ཡོང་མ་རེད། ཁོ་ངའི་དགྲ་རེད། དགྲ་ལ་འཁོན་ལན་སློག་རེད་པ། དེ་འདྲས་ཁྱོན་ནས་ཡོང་མ་རེད། ཅོ་ལགས། བཤད་སྲོལ་ཅིག་ཡོད་རེད། དགྲ་ཤ་ལེན་པ་རྔམ་བརྗིད་ཡོད་མ་རེད། ཁྱེད་རང་གཉིས་བར་ལ་འཁོན་འཛིན་ཡོད་རེད་པ། རེད་མ་རེད། ཡིན་ནའི་ཁོའི་སྟོབས་ཤུགས་བསྟན་དང་འབྲེལ་བ་ཡོད་མ་རེད། འཁོན་ལན་སློག་སྙིང་འདོད་ན་སློག་ཆོག་གི་རེད། ཡིན་ནའི་ཁྱེད་རང་གི་ལས་འགན་དེ་ཁོར་སྨན་བཅོས་བརྒྱབ་བྱས་ག་ས་ག་ལ་ཁྲིད་ནས་བྲན་གཡོག་ནང་བཞིན་བྱས་བེད་སྤྱོད་བཏང་དགོས་རེད། ཨོ། དེ་འདྲས་གསུངས་དུས་རྒྱུ་མཚན་ཡོད་པའི་བཟོ་འདུག་བྱས་ན་ཁོ་བེད་སྤྱོད་ག་འདྲས་བཏང་དགོས་རེད། ཅོ་ལགས་ད་ལྟ་མི་བླུ་ཡག་གི་ཚོང་སྐྱོན་གྱི་ཡོད་རེད་པ། ཅོ་ལགས་ད་ལྟ་ཧྲང་ཧའེ་ལ་སྦར་མོས་ནང་ག་འགེལ་ཐུབ་པའི་མི་ཅིག་གནང་འདོད་ཡོད་མ་རེད་པས། དེ་འདྲས་ག་པར་བྱེད་འདུག་རེད། གལ་སྲིད་དངོས་གནས་འདི་འདྲས་གནང་འདོད་ཡིན་ན། མི་གཞན་དག་གིས་སྒྲུབ་མ་ཐུབ་པའི་དོན་ཆེན་སྒྲུབ་དགོས་རེད། ཨོ། དོན་ཆེན་ག་རེ། ཅོ་ལགས་ཀྱིས་བྱས་ན། དེང་སང་བླུ་ཁག་ཤོས་དེ་སུ་རེད། ཨོ། བླུ་ཁག་ཤོས་དེ། ངའི་ལག་འོག་ལ་ཚུད་པའི་ནང་ལ། ལྐོག་ཟ་རྐུ་རྒྱག་དང་མི་བསད་རྟ་སྐྱེལ་བྱེད་མཁན། མགོ་བདེ་ལག་འཚོང་བྱེད་མཁན་གང་ལྟར་དངུལ་ཡོད་ན། ངས་ཚང་མ་བླུ་ཐུབ་པ། ཁྱེད་རང་གིས་ནོར་གནང་སོང་། བླུ་ཁག་ཤོས་ཀྱི་མི་གཞན་དག་ཅིག་ཡོད་རེད། མི་ག་རེ། ཨོ། གུང་ཁྲན་ཏང་། གུང་ཁྲན་ཏང་། སྲས་སྐུ་ཞབས། ཁྱེད་རང་གི་གཅུང་པོ་གཡང་ལ་ཡོང་རྩིས་ཡོད་པས། དེ་འདྲ་རེད་བ། ཁྱེད་རང་གིས་ངའི་སྐད་ཆ་གཞུག་གུ་སྐྱེལ་བཅུག་ན་ད་མ་ཞུ་ད། ངའི་བསམ་པ་ཁྱེད་རང་གིས་མིས་བྱེད་མ་ནུས་པའི་ལས་ཀ་དེ་འདྲ་བྱེད་དགོས་ཀྱི། མིས་བྱེད་མ་ནུས་པ་སྔོན་ལ་བྱེད་དགོས་ཡོད་ན་དངུལ་གཏོང་ཏོག་ཙམ་བྱེད་དགོས་རེད། ཡིན་ནའི་ང་ལྕགས་དམར་པོ་ལག་པ་འཆང་འདོད་མེད། སྲས་སྐུ་ཞབས། གུང་ཁྲན་ཏང་དང་འབྲེལ་བ་བྱས་ན་སྲོག་ཤོར་ད། ཁྱེད་རང་དངོས་གནས་བདེན་པ་བདེན་ཐུག་ཞིག་འདུག་ང་བདེན་པ་བདེན་འདུག་ཨེ། གུང་ཁྲན་ཏང་ཡིན་ཟེར་མཁན་དེ་ཚོ་ང་ཚོས་བླུ་དགོས་མ་རེད། གལ་སྲིད་བླུས་པ་ཡིན་ན་གུང་ཁྲན་ཏང་གི་གྱོད་གཞིའི་དོན་དུ་འཛིན་བཟུང་བྱས། རྗེས་ལ་དཔང་རྟགས་མེད་པར་གཡུག་བཞག་པའི་ཐག་མ་ཆོད་པ་དེ་ཚོ་རེད། དེ་ཚོ་གཅིག་ནས་དངུལ་ཡོད་པ་དང་གཉིས་ནས་ཉེན་ཁ་ཡོད་མ་རེད། འདི་ལས་ཡག་ག་ག་རེ་འདུག་ལགས། དེ་འདྲས་གསུངས་དུས་རྒྱུ་མཚན་ཏོག་ཙམ་དངོས་གནས་འདུག་དོན་དག་དེ་ཚོ་རྒྱུན་ལྡན་གྱི་བསམ་བློ་འཁྱེར་བྱས་བྱེད་རྒྱུ་ཡོད་མ་རེད། ད་ག་རེད། ད་ལྟ་མི་ཚང་མ་གུང་ཁྲན་ཏང་ཟེར་གོ་བ་ད་ག་ཐག་རིང་སང་ས་ལ་གཡོལ་བྱས་འགྲོ་གི་ཡོད་རེད། མིས་བྱེད་མ་ནུས་པ་བྱེད་ནུས་ན་གཞི་ནས་འབར་གི་རེད། ཁྱེད་རང་ངོ་མ་དོན་སྣང་མ་རེད། ལས་ཀ་བྱེད་སྙིང་འདོད་ཡོད་རེད། མ་ཧྥུ་ཀན། མ་ཧྥུ་ཀན་གླེན་པ་མ་རེད། ཁོས་བྱེད་ཀྱི་རེད་པས། ཕྱི་ཚུལ་མཉམ་ལས་ཡིན་ཟེར། ཁེ་བཟང་ཚང་མ་ཡོད་པ་བྱས། དམག་ས་མདུན་མ་དེ་ཁོ་བཏང་ཡོང་དགོས་རེད། ཅོ་ལགས་ཁྱེད་རང་རྒྱབ་དེ་དངུལ་བསྡུས་བྱས་བསྡད་ན་འགྲིག་གི་ཡོད་རེད། དེང་སང་སྤྱི་ཚོགས་སྒང་ལ་མི་ཁག་གཉིས་ཡོད་རེད། ཁག་གཅིག་དངུལ་གྱི་ཆེད་དུ་དང་ཁག་གཅིག་བརྩེ་དུང་གི་ཆེད་དུ་རེད། མ་ཧྥུ་ཀན་བརྩེ་དུང་བསམ་མཁན་དེ་འདྲས་མ་རེད། ཁོ་མི་དེ་འདྲས་མ་རེད། ཡིན་ནའི་དངུལ་གྱི་ཆེད་དུ་གྲང་རི་གཡང་གཟར་ཡིན་ནའི་ཁོས་མཆོང་རྐྱང་བྱེད་ཀྱི་རེད། མི་ཁོ་འདིའི་གྲས་ཀར་ད་ཁྱེད་རང་གིས་མཁྱེན་པ་གནང་ལ། སྲས་སྐུ་ཞབས། བྱས་ན་མི་ང་ག་འདྲས་ཅིག་རེད་འདུག་ཨོ། ངས་བལྟས་ན་ཅོ་ལགས་ཁྱེད་རང་། ཕོ་ཁྱོ་ག་ཟླ་གཞུང་གདོང་གཞུང་དང་བརྩེ་དུང་གི་ཆེད་དུ་རང་སྲོག་དོར། རྒྱུ་ནོར་གྱི་ཆེད་དུ་ལ་རྒྱ་སྲུང་མཁན་གྱི་མི་གཅིག་རེད། རེད་མ་རེད། ཨོ། སྲས་སྐུ་ཞབས། ཁྱེད་རང་གིས་ང་ཞིབ་ཅིག་རྒྱག་གནང་སོང་ང་། བཀའ་མོལ་དང་པོ་རེད། ངས་བྱེད་མ་ནུས་པའི་ལས་ཀ་ཡོད་མ་རེད། ཕྱག་མཛོད་ལགས་ཕྱག་དཔེ་གནང་བྱུང་ཨ། སྐུ་ངོ་མཇལ་ག་ཡོང་མི་ད། ཚུར་ཡར། ཁྱེད་ཚོས་སྔོན་ནས་པར་ཞིག་བཏང་མ་ཡོང་བྱས་ང་ཚོ་སུ་ལ་ཡོང་གི་རེད་པ། ང་ཚོ་ཡོང་དུས་བྲེལ་བ་ཚ་ཐག་ཆོད་བྱས་ཏག་ཏག་ཡང་མ་བྱུང་། སྐུ་ངོ་བཞུགས་འདུག་པས། སྐུ་ངོ་ཚོམས་ཆེན་བཞུགས་ཤག་ཚོམས་ཆེན་ནང་ལ་ཨེ། ཡ། སྐུ་ངོ། ཙི། སྐུ་ངོ། མོ་ལས་རེད་འདུག་ག་འདྲས་སེ་ཡོང་པ། ང་ལ་གནས་ཚུལ་ཁྱེད་ལྷག་མི་སོང་ཨ། གནས་ཚུལ་ཆེ་ས་ཁྱེད་མི་འདུག་ཨ་ཧ་ལེ། ཨོ་ཧོ། ཨོ། ལྟོས་དང་། རང་ཕྱིན་རྗེས་རྐང་པ་གདུབ་སོགས་བརྒྱབ་ཤོག་ཕྱག་མཛོད་ལགས་ཁོང་བཞུགས་དགོས་རེད་པ། ཡ། རྒྱུགས་ཤིག་གནང་སོང་། གནང་སོང་། མོ་ལིང་། ལོ། ད་ལན་ན་ཚར་བ་རེད། ཉིན་ཤས་ཅིག་ལྷོད་ལྷོད་བྱས་སྡོད། ང་གཉིས་རྒྱུན་རིང་པོ་ཞིག་ཐུག་མ་བྱུང་བ། ཞུས་ཙང་བྱས། ངས་ད་སྐུ་ངོ་མཉམ་དུ་བསྡད་རྒྱུ་བྱུང་ན་བསམ་གི། ཡིན་ནའི་ད་རེས་ཨའོ་མེན་ལ་ཞེ་དྲག་བསྡད་ཡ་མེད། ཨ་ཧ་ཙི། བྲེལ་བ་མ་བྱེད། སྡོད་དང་སྡོད་དང་། ལས་ཀ་ལས་ཀ་ཉིན་ཤས་ཅིག་ཡུན་ཧུང་ལ་རྩིས་སྤྲོད་དང་། ནམ་འགྲིག་གི་མ་རེད། ང་ཡིན་ད། ང་ད་རེས་དོན་དག་ཅིག་བཀའ་འདྲི་ཞུ་ག་བཅར་བ་ཡིན། དོན་དག་འདི་ངས་ཐག་ཆོད་ཀྱི་མི་འདུག་བྱས་ཙང་། ག་རེ། སྲས་སྐུ་ཞབས་ཀྱིས་ཁག་པོ་བཟོ་འདུག་གས། དེ་འདྲས་རང་མ་རེད། སྲས་སྐུ་ཞབས་ཀྱིས་སེ་འབྲུག་སྤྲོ་སྐྱིད་ཁང་མ་རྐང་ལམ་ལུགས་བཟོས་རྗེས་མ་རྐང་ཁག་ཅིག་བཙོང་གནང་རྩིས་འདུག་མ་རྐང་བཙོངས་རྗེས་ག་རེ་བྱེད་མཁན་ཡིན་པ་བཤད་བྱུང་ངས། གསུངས་བྱུང་། ཁོང་གིས་ལུགས་མཐུན་གྱི་ཚོང་ཐོག་སུ་སྐྱོན་གྱི་ཡིན་གསུང་གི།